ང་དེ་རིང་ད་སྨན་ཁང་ཅིག་ཨེ་པོའིན་མེན་ཊི་ཡོད་ར། སྐད་བཏང་ཟེར་ར། ཨ་ནི་ང་ད་ལྟ་འགྲོ་ཡ་ཡིན། ཊེན་སླེབས་སོང་། ཁྲག་ཊེསི་ཊི་བྱེད་ག་སླེབས་ཡིན་པ། འདི་རྗེས་ལ་ང་ཆབ་གསང་དང་གཅིན་པ་གཉིས་ཆ་ཊེསི་ཊི་བྱེད་དགོས་འདུག་འདི་རྗེས་ལ་ང་སི་ཀེ་ནིང་ག་འགྲོ་རེད། སི་ཀེ་ནིང་འགྲོ་འདུག་ད་ནི་ངས་ཁྱེད་རང་ཚོ་ལ་བི་ཌི་ཡོ་སྟོན་གོ། བི་ཌི་ཡོ་ག་རག་གི་ཡོད་མེད་ཧ་མ་སོང་། བཊ་ག་ཡིན་པ་ཊ་རའི་བྱེད་ཡིན་གང་མང་མང་། ཨོ་ད་ང་དེ་ནི་ཕ་སྨན་ཁང་འགྲོ་གི་ཡོད། འདི་ཀོན་ཕོན་སླེབས་ཚར་སོང་། འདི་ནི་ཚུར་འགྲོ། ད་འདི་པར་དེ་ལ་སྐད་སྙན་པོ་ཞིག་ཡོད་ད། ད་འདི་ཡ་འགྲོ། ང་ལ་སྨན་ཁང་ཡོད་ཐོབ་ཡོད། ད་ང་ཁྱེད་ལ་ཚུགས་ཚུགས་རེད་བཞག་འོ་ད། ཊེན་ཤོར་བ་ཉིན་ཅི། ཚང་མ་ཁྱེད་ལ་དེ་ལ་ཊེན་སླེབས་ཚར། འདི་རེད་ལ་ཡིན་ཅི། རེད་གང་ཞིག་ད་འདི་ནི་ཡར་འགྲོ་ན་སྨན་ཁང་ཡོད་རེད། དེ་ད། འདི་ནི་ཡར་སྒང་ལ་འགྲོ་ན་སྨན་ཁང་རེད། འདི་དོ། ཁྱེད་ཚོ་དོ། འདི་སྒང་ལ་རེད། དེ་ནི་སྟོན་གོ་ར་ཁྱེད་ཚོ་རེད། འདི་རེད་ང་ཚོ་སྨན་ཁང་ནི། ཡ། ད་འགྲོ་དེ་ཤོག་གུ་ཨེ་འདྲ་འདྲ་བོ་ཅིག་སྟེར་ཟེར་ར། འདི་རེད་ཟེར། པི་རི་སི་ཀི་རིབ་ཤན་རེད་ལ་ཟེར་ར། ད་ང་ད་ལྟ་སྨན་ཁང་འགྲོ་གི་ཡོད། སྨན་ཁང་གཞན་པ་དེ། ཨ་ནི་འདི། ད་མོ་གིས་ང་ལ་ཨོ་ཌར་བཏང་ཟེར་ར། སྨན་འདི་ཚོ་ར། ཕྱི་ལོགས་ནས་ཨོ་ཌར་བཏང་དགོས་རེད་ཟེར། འདི་ཨོ་ཌར་བཏང་ན་མ་ཤི་རག་མ་རེད་ཟེར། འདི་ཨོ་ཌར་བཏང་རྒྱུ་རེད། ད་ང་ད་ལྟ་སྨན་འདི་ལེན་ག་འགྲོ་དགོས་རེད། འདི་ནི་ཕ་མ་སི་ཅིག་ཡོད་རེད། འོ་དེ་ལེན་ག་འགྲོ་དགོས་རེད། ཨ་ནི་ཕ་མ་སི་འདི་ནི་མ་མི་ཁ་ཤས་ཅིག་ཧ་གོ་གི་རེད། ད་དེ་སླེབས་བསྡད་མཁན་དེ་ཧ་གོ་གི་རེད། ད་སླེབས་མེད་མཁན་དེ་ཚོ་ཧ་གོ་མ་རེད། ཨ་ནི་ངས་དེར་རྟ་པ་ཅིག་ཡོད་རེད། རྟ་པ་འདི་ནི་ཕར་ཡོད་ནི་འགྲོ་དགོས་རེད། དེ། མར་འགྲོ་ན་འགག་ཡིན་པ། མ་འགྲོ་བ་བྱས་པ། ད་ལྟ་འདི་ནི་མཐོང་མ་རེད་ད་ཅི། ཁ་ཤས་ཅིག་ཧ་གོ་གི་མེད་ན་ད་ཡང་ལམ་སྟོན་བྱེད་ཆོག་པ་བྱེད་ར། ཡང་ཧ་གོ་ན་ད་ཡག་ཤོས་ར། ཧ་མ་གོ་ན། འདི་ནི་འགྲོ་ས་ཡོད་དོ། ད་ཧ་འདྲེ་འགྲོ་གི་འདུག་ད། འདི་ཕ་མ་སི་འདི་ལ་འགྲོ། ཨ་ནི་སོ་སོ་ག་ཅིག་འདི་ཤོག་གུ་གཉིས། ཨ་ནི་CMU། དེ་ཚོ་གསུམ་འཁྱེར་འགྲོ་གི་འདུག་ཨ་ནི་ད་ཁོ་ཚོ་ང་ལ་བོག་སི་ཅིག་སྤྲད་ཀྱི་རེད་ལ། བོག་སི་དེ་དེ་ཆེན་པོ་ཡོད་རེད་ལ་ཟེར། ད་ག་འདྲས་ན་ཧང་ཨ་ནི་སང་ཉིན་ཁོ་སྨན་ཁང་སྤྲད་རེད་ལ་ཟེར། ཨ་ནི་འོ་དེ་ཅ་ལག་བྱེད་ར། ཨ་ནི་འོ་དེ་ཁོ་ཚོ་གིས་ངའི་སྒང་ལ་བེད་སྤྱོད་བཏང་གི་རེད་ལ་ཟེར། ད་སྔས་མ་ང་བྱེད་ཡ་དེ་ཨི་ཀོ་གྷ་ར་ཕི་བྱེད་ཤེས་ར། བཊ་ད་ལྟ་དེ་ཏིས་ཆེ་དེ་རེད་ལ་ཟེར། སྔས་མ་དེ་ཆུང་བ་རེད་ལ་ཟེར། ད་ལྟ་དེ་ཕུལ་བོ་ཌི་འདྲ་བོ་ཅིག་རེད་ལ་ཟེར། ཨ་འདི་ལམ་ཁ་ཨེ་འདྲ་རེད། ད་ལྟ་ཕ་མ་སི་མཐོང་གི་མ་རེད། མི་དེ་ཚོ་ར་ཁོ་ཆུང་ཆུང་ཅིག་ཡོད་ར། དེ། ད་འདི་རེད་ཕ་མ་སི། དགོང་དག་ལོག་པ་སྙིང་རྗེ་མོ་མཐོང་གི་ཡོད་གི་ར། ད་ནི་མཐོང་གི་མི་འདུག་འདི་རེད་ད་ངའི་ཕ་མ་སི། སྨན་ལེན་ཡོད་ན་མེད་ན་ངའི་ནང་གི་འགྲམ་ལ་ལེན་འགྲིག་གི་ཞིག་ད། ཨོ་ད་ཚར་སོང་། ད་དེ་འདྲ་པར་ཅིག་འདུག་ད་དེ་འདྲ་པར་དེ་ཁྱེར་འགྲོ་རེད། ད་ང་དེ་ལེན་ནི་ཚར་འདུག་ཀོན་ཕོན་ལ་ར། ཨ་ནི་དུས་ཚོད་སྔ་པོ་ཡིན་འདུག་ཨ་ནི་ང་འཛིན་གྲྭ་ལ་ནི་ཆུ་ཚོད་2་པ་ལ་མ་གཞི་འཛིན་གྲྭ་ཡོད་མ་རེད་ར། ཨ་ནི་ཆུ་ཚོད་3་4་འདུག་ཨེག་སི་ཊ་ར། ད་ཆུ་ཚོད་10་པ་རེད་ཤག 11 12 དང་པོ་ཆུ་ཚོད་3་དང་ཚར་སོང་འདུག་བཞི་རེད་ད། ཨ་ནི་ང་དེ་འགྲམ་ལ་ང་རང་ཨ་མ་ལགས་ནང་ཡོད། ཨ་མ་ལགས་རྩར་འགྲོ་བཞིན་ཡིན། ནང་ལ་ཡོད་མེད་ཧ་གོ་མ་སོང་ལྟ་གོ། Let's go back to home. ད་ཨ་མ་ལགས་ང་གཉིས་ད་སྨན་ཁང་འགྲོ་དགོས་རེད། དེ་རིང་ངས་ཅིག་སྨན་ཁང་འགྲོ་དགོས་རེད་ལ་ཡིན་ཅིག་ད་དེ་ཕའིལ་ཁྱེར་ཡོད་ད་གང་ཚ། ཨོ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཨ་མ་ལགས་ང་གཉིས་ད་སྨན་ཁང་ལ་འགྲོ་གི་ཡོད། ཨ་ནི་པོའི་སི་ལ་འགྲོ་ཡ་རེད། ཨ་ད་ཧ་གོ་མ་སོང་ངས་ཅིག་ར་ཕར་སི་ཊི་ཊའིམ་ཨི་ཀོ་གྷ་ར་ཕི་ར། བཊ་ཏིས་ག་ལ་འོ་ར་ཆེ་ཡ་འགྲོ་གི་ཅིག་ལ་ཟེར་ར། ད་ག་འདྲ་ཅིག་ཡོད་ང་རང་ཡང་ཧ་གོ་མེད། ཨི་ཀོ་གྷ་ར་ཕི་ལ་སྣ་ཁ་མང་པོ་འདུག་ཡ། བཊ་ངས་ཅིག་ཁ་སང་གཅིག་བྱས་ཚར་ར། འོ་དེ་མ་རེད་ས། ད་ལྟ་དེ་ཏིས་ཆེ་དེ་རེད་ལ་ཟེར་ར། བཊ་ག་འདྲས་པ་ང་ར་ཡི་ཞེ་དྲག་ཧ་གོ་མེད་ཡ། ཅིག་ག་ལན་འདི་ལ་སློབ་སྦྱོང་བའི་མེད་ར། ད་གར་ཅིག་འདུག་དེ་རིང་ལྟ་འོ་མ་རེད། ད་པེ་རི་སི་ལ་སླེབས་ནས་ཧྥ་རན་སི་ལ་སླེབས་ནས་མི་མང་པོ་ཅིག་གིས་ཁང་པ་ག་འདྲས་རག་གི་རེད་ལབ་སྟོན་ཡ་འགྲོ་དང་། ལམ་ཁ་ག་འདྲས་འགྲོ་དགོས་རེད་འགྲོ་དང་། ཨ་ནི་ཁར་ས་སྐད་ག་འདྲས་སྦྱང་དགོས་འདྲ་མ་འདྲ་ལབ་ཡ་ཅིག་ང་སྨན་ཁང་ག་འདྲས་འགྲོ་དགོས་རེད་ལབ་ཡ་ཅིག་འོ་དེ་ལབ་ཡ་ཅིག་ཨ་ནི་སི་པེ་ཤ་ལི་སྨན་ཁང་དེ་དཔེ་ཆེན་པོ་ཡོད་རེད་ལབ་ཟེར་ར། རྙིང་མ་རེད་ལབ་ཟེར་ར། ལམ་ཁ་དེ་ནི་ཨ་ནི་ངའི་ཨ་མ་ལགས་ང་ལ་རོགས་པ་བྱེད་དགོས་རེད། ཨ་ནི་ཁྱོད་ཚང་མ་ཧ་གོ་གི་ཡོད་རེད། གལ་སྲིད་ངའི་ཡུ་ཊུབ་ཅེ་ནལ་ལྟ་གི་ཡོད་ན། ཨ་ནི་ཨ་མ་ལགས་ངས་ཅིག་འདི་རེད། ང་དེ་སླེབས་ནས་ངའི་སྦྱིན་བདག་རེད། ང་དེ་ཨ་མ་ལགས་རྩ་ལ་བསྡད་དགོས་ར། བཊ་ཨ་མ་ལགས་ལབ་ན་མོ་ང་ལས་རྒན་པ་མ་རེད། ད་ངེད་ཀྱི་རི་སི་པེག་ཐོག་ནས་ཨ་མ་ལགས་ལབ་དགོས་རེད། ད་ཡང་དེ་ཡང་མི་ཁ་ཤས་ཀྱིས་ཀ་མེན་ནང་མང་པོ་བྲིས་འདུག་ར། ཨ་ནི་ཁོང་ཚོ་ལ་ལན་ཡིན་ད་ལོ། སོ་སོ་ལས་རྒན་པ་ཅིག་ཡིན་འདུག་ཨ་ནི་ང་ཚོ་གི་རི་སི་པེག་བསྟན་ནས་གཅིག་ལ་ཨ་མ་ལགས་ལབ་ན་ཏིས་ཡག་པོ་འགྲོ་གི་ད། འོ་དེ་གི་ལབ་དགོས་རེད་ད་ལོ། སོ་ཨ་ནི་ད་དེ་རིང་ག་འདྲ་བྱས་འགྲོ་གི་འདུག་ཨ་ནི་ངས་ཁྱོད་རང་ཚོར་སྟོན་གོ། ཨ་ནི་ཨ་མ་ལགས་སེ་ཧའི། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ས་དེ་ཨ་མ་ལགས་ལ་ཡག་པོ་ལབ་ཡོད་རེད། ད་ངས་བོད་སྐད་ཚུར་ངས་བོད་ཆས་སྦྱངས་རེད་ད་ལེ། ཡ་ཨ་ནི་མཇལ་ཆོག་པ་བྱེད། ཨོ་ད་ང་ཚོ་པོའི་སི་སླེབས་ཚར་སོང་། ང་ཚོ་གི་ཨ་མ་ལགས་ཀྱི་སི་པིཌ་ཌ་རའི་ཝར་རེད་ལེ། ལམ་ཁ་མང་པོ་ཅིག་ང་ཚོ་གཡུག་འགྲོ་རེད་ལེ། སྨྱོན་པ་རེད་ལེ། དེ་ནང་ཡེ་ཀྱ་ཀྱ་ཚ་བོ་ཅིག་འདུག་ད། དེ་ནང་རེད་ས་དེ་སྙིང་རྗེ་ལོ། སྨྱོན་པ་རེད་ལེ། ད་2མི་ནིཊ་སི་བྲེག་རེད་ཤག་ལ་བསམ་ལ་གི། ད་འདི་སྨན་ཁང་རེད་ཤག་འདི། ད་ཕེབས་ཤོག་ང་ཚོ་ག་འདྲ་རེད་དེ་སྨན་ཁང་འདི། New hospital for you. Yeah. No, ཨ་མ་ལགས, it's new hotel for me. No, no, I hope no. ད་ཕེབས་ཤོག་ང་ཚོ་ག་འདྲ་རེད་དེ་སྨན་ཁང་འདི། New hospital for you. Yeah. No, ཨ་མ་ལགས, it's new hotel for me. No, no, I hope no. What, ཨ་མ་ལགས? It's okay, I will put music on this. ད་སྨན་ཁང་ལ་ཚ་ཚོ། ད་སྨན་ཁང་དེ་ཡོད་ཆེན་པོ་འདུག་ད་འདི་ནང་ལྟ་བ་ཞིག་ག་བ་འགྲོ་ཡ་རེད། སྨན་ཁང་ཡོད་ཆེན་པོ་འདུག་ད་ངས་ཨ་མ་ལགས། A, B, C, D, E. E. We are E. C. ཨ་མ་ལགས། ཨ་མ་ལགས། L F B. དེ་སི་ལས་སོ། ད་ཨ་མ་ལགས་ང་གཉིས་དེ་སྒུག་བསྡད་ཡོད། ང་ཚོ་སྨན་ཁང་དེ་ཡོད་ཆེན་པོ་དེ་རང་ནི་ཨི་ཀོ་གྷ་ར་ཕི་བྱེད་ས་དེ་མ་ཉན་ཞུ་མྱངས་ཟེར། ད་ཐེབས་ཆག་ཅིག་ངས་ཨ་མ་ལགས་མེད་ན་ད་ཚ་ཚ་ཞིག་ཨ་མ་ལགས་པག་ལེ་ཧྥོན་སེ་ར། པ་ལ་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 ལབ་ནས་སྐད་ཆ་བྱས་ནས་ཨ་ནི་གང་ཚ་འགྲིག་སོང་། ཨ་ནི་འདི་ང་ཚོ་གི་བོག་སི་འདི་རེད། ད་འདི་རྗེས་ལ་བོག་སི་འདི་མཐོང་མ་རེད། འདི་བོག་སི་འདི་ད་ད་ལྟ་ང་ཚོ་སྨན་པ་ལ་སྤྲད་དགོས་འདུག་ཨ་ནི་ཁོ་ཚོ་ཁ་ཕྱེ་ཨ་ནི་འདི་ནང་ཅ་ལག་བཅོས་ར་ངས་ག་ལ་ཡུ་སི་བྱེད་ཀྱི་རེད་ལབ་ཟེར། ཨ་ནི་ཚར་སོང་། ཨ་ནི་དཔེ་ཡག་པོ་བྱས་ནས་ལས་ཀ་གྲུབ་ཟེར། ད་ནང་ལོགས་འགྲོ་ནས་ག་འདྲ་བྱེད་ཐུབ། ཨ་མ་ལགས། Are you ready? Yeah, always. ཨོ་ད་ང་ཚོ་ནང་ལོགས་ལ་མ་འགྲོ་སྔོན་ལ་ར་གཟུགས་པོ་ཆུ་རྫོགས་ལ་ཨ་མ་ལགས། Drink more ལ། ཨ་མ་ལགས། Under the mask. Under the mask, voilà. ང་ གང་ནས་ནས། On l'a déjà mis, donc ça va. ཨ་ནི་ངས་ཇི་སི་ཀེ་ནིང་ཨེ་འདྲ་རེད་ཤག་ཡ། དུག་ལོག་ཨེ་འདྲ་གོན་ད། I'm going, I'm ready. Beautiful. ཨ་ནི་ཁབ་རྒྱག་ཚར་སོང་། ཨ་ནི་གཟུགས་པོ་མི་ཤིན་ནང་བཏང་ཚང་མ་བྱས་སོང་། བི་ཌིའོ་རྒྱག་ཡ་དེ་རག་མ་སོང་ར། ད་ཨ་མ་ལགས་ང་ལ་སྒུག་བསྡད་བྱས་ཉིན་བྱས། ཨ་ནི་རི་པོར་ཊི་དེ་སླེབས་ཚར་སོང་ཇོ་ག་ལ། It's very fast. Non, c'est rapide, hein. ད་ལྟ་རང་འགྲོ་བ་དང་གཅིག་པ་རེད། ལམ་སང་སི་ཀེ་ནིང་སླེབས་ཚར་སོང་། ཨ་ནི་སོ་སོ་ལ་ད་དེ་ཌོག་ཊར་ལ་བསྟན་ཡ་ད་སི་ཊི་ཅིག་འདུག་ཨ་འདི། ལ་ལ་ལ་ལ། Inside your body. My belly. Inside my belly. Inside your belly, voilà. Belly. ཡ་ཨ་མ་ལགས། Say bye bye ཨ་མ། Bye bye. འདི་ར་འདི་རེད་ཤག་གལ་སྲིད་འདི་ནང་ལ་བསྡད་མཁན་དེ་ཚོ་ར་རྒྱུན་རིང་པོ་བསྡད་ན་རྔན་པ་སྤྲད་བྱོས་ཨ་སྙིང་རྗེ། འདི་གོང་ཚང་མ་ཁྱེའུ། ང་དེ་བྷ་སི་ཊེན་ལ་སླེབས་ཡོད། བྷ་སི་ཊོབ་འགྲོ་ལེགས་ར་འདི་སྒུག་དགོས་རེད། དེ་སླེབས་རེད། བྷ་སི་ནམ་བར་50་དེ་ནི་སླེབས་རེད། འདི་ནི་འགྲོ་རེད་སྨན་ཁང་ལ། རླུང་མ་ཡོད་གི་དེ་ལྟར་སྐྲ་ཚང་མ་ཟིན། རླུང་མ་ཡོད་གི་འདུག་ཡེས་ད། སྨན་ཁང་ལ་འགྲོ། དེ་ནི་ང་ད་ལྟ་རང་ན་སི་ཡོན་ནི་བསྡད་པ་དུ་ལེན་ཡིན་ར། པོའི་སི་ལ་ར། ཨ་ནི་པོའི་སི་ནི་ད་ང་བུས་ནང་འགྲོ་རེད། རི་པོར་ཊི་ལེན་ག་འགྲོ་དགོས་རེད། ཁ་སང་ག་རེ་ཨི་ཀོ་གྷ་ར་ཕི་བྱེད་རྒྱུ་ག་བྱེད་ར། རི་པོར་ཊི་ལེན་ག་འགྲོ་གི། ཨ་ནི་སྨན་ཁང་འདི་ད་ང་ལམ་ཁ་བརླག་ཏོ་གོ་ར། ཁ་ཅིག་ན་ན་ད་ང་ལ་བྷ་སི་ནང་ལ་གེ་ཊི་འགྲམ་ལ་བཀག་ར། ད་ང་ལྟ་བ་ག་འདྲས་འགྲོ་དགོས་འདུག་མ་རེད། ཁ་སང་ད་ཨ་མ་ལགས་ཡོད་ར། ཨ་མ་ལགས་རོགས་པ་བྱེད་དགོས་ལ་ཟེར། ངས་ཕྱི་མོ་ལེན་པ་སྙིང་རྗེ། ཡང་གཟའ་སྤེན་པ་ཉི་མ་ཁོ་ཚོ་གུང་སེང་ར། ལྷོད་ལྷོད་ཕྱིན་བསྡད་དུས་ཚོད་ར། ཡང་ངའི་དོན་དག་ནི་སྙིང་རྗེ། ཡང་མ་ཐོན་དགོས་འདུག་ཨ་ཡ། ཡུམ་མོ་ལེན་པ་ང་རང་ལ་འགྲོ་གི་ལེན་པ། ད་ང་སྒུག་བསྡད་བྷ་སི་ལ། ད་བྷ་སི་ནང་འགྲོ་རེད་ཡ། ད་བྷ་སི་ནང་ལ་འགྲོ་གི་ཡོད། ཨ་ནི་ད་ཨོ་སི་ཊོབ་ཨོ་སི་རེད། ད་སི་ཊོབ་ག་ཚོད་འགྲོ་དགོས་ན་ཧ་མ་སོང་། ད་ཅི་སི་ཊོབ་བརྒྱད་འདུག་ར། ད་ད་ལྟ་སི་ཊོབ་བཞི་ལྔ་ཅིག་འགྲོ་སོང་། ད་དེ་ཧོ་སི་པི་ཊལ་ལ་ཁྲིད་དོ། ད་དེ་ནི་ཡར་འགྲོ་ཡ་རེད་ཤག་ཁབ་ཏུ་འགྲོ་བསྡད་ལ་ཌི་རའི་བར་དེ་གི་ལམ་ཁ་ལབ་ས། ཁབ་ཏུ་འགྲོ་བསྡད་ལ་ཏུ་ཏུ་ཨ་ཏུ་ཏུ་ཨ་ཏུ་ཏུ་ཨ་ལ། ཏུ་ཏུ་ཨ་གསུམ་འགྲོ་འདུག་ཁབ་ཏུ་འགྲོ་བསྡད་ལ། ཚར་གསུམ་འགྲོ་ལ་སྙིང་རྗེ། སྨན་ཁང་ཕ་གི་མཐོང་གི་འདུག་དེ་འདུག་ད་ཁབ་ཏུ་འགྲོ་རེད། སྨན་ཁང་དེ། ཁ་སང་ང་ཕ་གིའི་ཊེག་སི་སི་ཊེན་ཇི་ལྟ་བུ་དེ་ལ་ཨ་མ་ལགས་ཀྱི་ཊེག་སི་ག་རི་ག་རེད། འདི་ནི་འཛུལ་རེད། ད་ང་ཏག་ཏག་འགྲོ་ཅིག་ལེན་ཟེར། ལམ་ཁ་ད་བརླག་ས་མ་རེད་དེ་རིང་། ཁ་སང་ང་ཚོ་ག་རི་ཕ་གི་པཱག་ཕྱིན་པ། འདི་ནི་ཁབ་ཏུ་འདི་ན་འཛུལ་པ། ད་དེ་ཏག་ཏག་འགྲོ་ཅིག་ལེན་ཤག་ནོར་མི་འདུག་བརླག་མ་སོང་། སྐྱིད་པ་ལ། ཡ། ད་ལམ་ཁ་བརླག་མ་སོང་། ཏག་ཏག་འབྱོར་སོང་། ཨ་ནི་ཤུ་གུ་དེ་ཁྱི་ཡིན། ད་ཁ་སང་ཤོད་ལ་ཟེར་ར། ཁ་སང་ཨ་ནི་ང་འཛིན་གྲྭ་འགྲོ་དུས་ཆེ་ར་ལེཊ་ཆགས་སོང་། ད་ད་ལྟ་གཞི་ནས་འགྲོ་གི་ཡོད། གཟའ་སྤེན་པ་ར་དེ་རིང་། མཉམ་དུ་ངས་ག་ཅི། ཟླ་བ་གཅིག་མ་ཟིན་ང་ཀོ་རན་ཊིན་འདིར་ར། ཨ་ནི་ཀོ་རན་ཊིན་གྱི་ངས་ཀྱི་ཕར་སི་ཊི་སེ་ཊར་ཌེ་རེད། ང་ཕྱི་ལོགས་ཐོན་དགོས་རེད། དེ་མ་དང་པོ་ང་གཟའ་སྤེན་པ་ཐོན་དགོས་རེད་ལབ་ཀྱི་ཡེ། འདི་སྨན་ཁང་གི་གེ་ཊི་འདི་རེད། སྨན་ཁང་གི་གེ་ཊི་འདི་ནང་འགྲོ། འདི་ན་བི་ཌི་ཡོ་བཟོས་ཆོག་མ་རེད། ཁ་ཆེ་ན་ན་ཁ་སང་ད་ཨ་མ་ལགས་ཡོད་ར། ངས་ལག་པ་ལ་བི་ཌི་ཡོ་བཟོ་གི་བཟོ་གི་ཕྱིན་པ། ད་ད་ད་ལྟ་བཟོས་ར་ལྟོ་གོ་མ་རེད། ཚང་མ་ལྕགས་པོ་ནང་། ཨ་ནི་གལ་སྲིད་པེ་རི་སི་ལུང་པ་ལ་ན་ན། ཨ་ནི་ཅོ་ད་ཡག་པོ་བྱེད་དེ། དངོས་གནས་བར་བོད་པ་ལ་རོགས་པ་ཡག་པོ་བྱེད། ད་སྐྱབས་བཅོལ་ལ་རོགས་པ་ཡག་པོ་བྱེད་དགོས་ར་ཚང་མ། དེ་ག་ནང་བཞིན་རེད་ཤག་ཨ་ནི་ང་ནང་ལོགས་འགྲོ་ཡ་ཡིན། ཚང་མ་ཊ་ཊ་བཱའི་བཱའི། ད་ང་དེ་སྒུག་དེ་ཡ་མི་ཆེ་མི་འདུག་གས་ཡོད་ས་མ་རེད་ད། ད་སྨན་ཁང་འདི་ལ་རང་ཅག་སླེབས་ཡོད། ད་ང་ཨ་མ་ལགས་ལ་སྒུག་བསྡད་ཡོད། ཨ་མ་ལགས་མོ་ཊ་དང་སླེབས་ཀྱི་ཡོད་ལ་ས། ཨ་ནི་ང་ད་ལྟ་སི་ཊེ་ཤན་ལ་ས་ག་རེ་སི་ཊེ་ཤན་དུ་བསྡད་རང་ད། སྒུག་བསྡད་ཡོད་ཨ་མ་ལགས་ལ། ཨ་ནི་རི་པོར་ཊི་ལེན་ག་འགྲོ་ཡ་ཡིན་དེ་རིང་། ཁ་ཚ་ལེན་ག་འགྲོ་རག་མ་སོང་།